བུ་ད་ཞ་སློང་ཡ། ཞ་སློང་། མི་དགོས་ཟེར། ང་གཉིད་རྒྱག་རྒྱུ་དང་། ད་ཞ་གི་སློང་། མི་དགོས་ཟེར། ང་གཉིད་རྒྱག་རྒྱུ་དང་། ཁ་ནས། རང་དུས་ཆེན་ཅི་ཚེས་འདུག་ཤེས་ད་ནི། 2022། དུས་ཆེན་是什么？ ཟླ་2པའི་གི་ཚེས་21ལ། དུས་ཆེན་是什么？ གཟའ་མའི་ཕ་སྐད་ཉིན་མོ་རེད། དུས་ཆེན་是什么？ ད་འདི་ཅི་ཚོད་རེད། ང་ཧ་གོ་མ་རེད་ཁོ། ཅི་དུས་ཚོད་རེད་ལ། དེང་སང་ཁ་པར་ནས་རྒྱ་སྐད་ཅིག་རྒྱག་གི་དེ་ང་རྒྱ་སྐད་ལབ་ཏོ། ཁ་པར་རྒྱ་སྐད་ཅི་ཅོ་ཀྱང་ད་ལས་ཅི་སོ། ད། ཨ་ཅོག་ཙི་ད། དེང་སང་སྤུ་གུ་གི་ཤེས་སོ། བོད་རིགས་སྤུ་གུ་ཡིན་ཚོ་རིགས་བོད་སྐད་རྒྱག་ཤེས་མ་ད། ཅི་ཙི་ཙི་ཉོ་དང་ད། དེང་སང་རྒྱ་སྐད་བོད་སྐད་རེད་ད་ཟེར་གི་ལས་སླ་རེད། ལས་སླ་ཡེ་དེ་གཙོ་བོ་མ། བོད་སྐད་རྩོད་རྒྱུ་དེ་ད་ཅོག་རིགས་ཤེས་མི་གཏོང་ཤེས་སོ། བོད་རིགས་སྤུ་གུ་ཡིན་ཚོ་དུས་ནི་ཡུང་མ་བོད་སྐད་རྒྱག་མ་ཤེས་ནི་ངོ་ཚ་གི་མ་ལས། ཅི་ཙི་ཙི་རེད། ལས་སླ་ཡེ་ཡོད་མིག་ཚོ། ཅོག་མ་ད་རྒྱ་སྐད་རྒྱག་གི་རེད། ལྟོ་བ་ཅོག་ཙི་ད། ད་དེ་ལྟ་མ་དང་མི་ད་ངེད་གཉིས། པཎ་ཆེན་རིན་པོ་ཆེ་ཅི་སོང་ཁྱོད་ཤེས་ཡོད་ཀྱི་རོ། ཁྱེད་ཚོ་སློབ་གྲྭ་སོང་དུས་དེ་ཚོ་ཧ་གོ་ཡོད་ཀྱི་རོ། པཎ་ཆེན་རིན་པོ་ཆེ་ས་ཆུང་ནས་སློབ་གྲྭ་ཡེ་ཡག་དུས་དེ་ཚོ་དཀའ་ལས་ཐུས་ཀྱི། པཎ་ཆེན་རིན་པོ་ཆེ་སུ་ཡིན་མི་ཤེས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཅུང་ཉོ། ཁོང་ར་ཅི་སོང་ཤེས་ལེ་ལེ། མི་དེ་ཤེས་ཤེས་ལེ་དེ་ད་ང་ནི་སོང་ཅི་སོང་ཤེས་མི། དེ་ཚོ་ལེ་ད། པཎ་ཆེན་རིན་པོ་ཆེ་གི། སྐད་རིགས་སྣ་ཚོགས་ཤེས་ན་བཟང་མོ་ཡིན། རང་གི་ཕ་སྐད་བྱས་ན་ངོ་ཚ་ཡིན་གསུང་རྒྱུ་རེད། ཕ་སྐད་དེ་ཅི་རེད། དེ་ཚོ་ཤེས་གི་རིགས་དུ་ང་སྐད་ཆ་ལ་ལ་ཁྱོད་གོ་ནི་དེ་རིགས་དུ་རེད། ཅི་ཙི་ཙི་རེད་ལེ། ང་གོ་མི་འདུག་ཨོ། ཅི་ཙི། ང་སྐད་ཆ་ཤེས་ལེ་ཁྱོད་གོ་ནི་རིགས་དུ་རེད། ཞི་ཅིན་ཕིང་ཅོག་ལབ་དུ་རེད། མ་ཉམས་གོང་འཕེལ་ཐོངས་ཟེར། ཉམས་པ་སླར་གསོ་གྱིས་ཟེར། སོ་སོའི་གི་ཕ་སྐད་མ་ཡིག་དེ་སོ་སོ་བདག་འཛིན་བྱེད་དགོས་རིགས་རྩ་དགོས་རེད། དེ་རྒྱ་སྐད་སྦྱོར་དང་ང་གོ་མི་ཐུབ། ད་ང་རྒྱ་སྐད་ཅོག་སྦྱོར་ཤེས་རེད། ཅི་ཙི་ཙི་རེད། ད་རྒྱ་སྐད་སྦྱོར་དང་ང་གོ་མི་ཐུབ། ཁྱོད་ཅི་ཙི་ཙི། ད་འདི་དེང་སང་ཅི་ཞིག་ད་ངས། སྤུ་གུ་ཐམས་ཅད་ཀྱིས་རྒྱ་སྐད་རྒྱག་དེ་ཕ་མ་མི་གོ། ཕ་མ་བོད་སྐད་རྒྱག་ལ་སྤུ་གུ་མི་གོ། ད་མཐའ་ན་ཡུང་མ་ཁོ་དེ་གཉིས་པ་ལ་ཁོ་སྐད་ཅོག་དེ་མ་དེ་ཕ་ལ་ཧ་མི་གོ་གོ་ལི། ཁྱེད་ཚོ་ངོ་ཚ་ཤག་མི་ད་ལེ། བོད་རིགས་སྤུ་གུ་ཡིན་ཚོད་དུས་ནས་བོད་སྐད་རྒྱག་མ་ཤེས་ན། ཧྲ། ཨ་རོ་ད་མི་ད་ནས་ག་སིག་ལ་མ་ལ། ཡུང་མ་བོད་ཡིག་མང་སྦྱོང་ཨ། ད་ཕེ། ཁ་པར་ཅོ་ཅོག་རེད། ང་ལ་ཁེ་ཁེ་ན་བ་མ་ཧྲ་ལ། མ་ཧྲ་ལ། ད་ག་ལན་འགྲོ་བྱུང་། ཤོག་སེ་རོགས་པ། ག་ར་ལ། ཝང་པང་། ཨེ་ད། ཝང་པང་ཙི་ད་ཅི་རེད། ཅི་ཡེ་ས་རེད། ད་ཡོད་ཤི་དེ། ད་ཤེས་མེད་ཧ་གོ་མ་རེད། སྐད་ཆ་ཤེས་ཆོག་ཅི་ལ་འོང་ང་། དེ་རིང་སྒོར་མོ་50སྐོར་ཤོག་ཡ་ཡ་ད་ང་དངུལ་ཆོག་བསྐུར་རྒྱུ་མེད་ཡ། དངུལ་ཅུང་ཅུང་རེད། དེང་སང་སྤུ་གུ་སློབ་གྲྭ་ཡེ་ཡག་དངུལ་བསྐོར་ཤོག་དངུལ་བསྐོར་ཤོག་ཕ་ཡུལ་དངུལ་ཤུགས་དངུལ་ཁྲག་དེ་དེ་ཟེར་རྒྱུ་མེད་ལས་ག་རེ་ཆེ་ཡང་བསྐུར། སྐད་ཆ་གསལ་པོ་ད་གོ་ངེས་སོ། ཅི་ཙི་ཙི་མི་ཤེས། ང་ནི་འདི་ཅི་ད། ཨ་རོ་ད། སྤུ་གུ་ནི་སོ། ནི་སྟ་ད་དེང་སང་བང་བང་འགྲོ་གི། སྒོར་མོ་བསྐོར་ཤོག་ཟེར་ད་དེ་སྒོར་མོ་ཉིན་ངོ་ག་རེ་ཆེ་ཡང་བསྐུར། ཐ་ན་བོད་སྐད་ཚད་ཀྱི་ཤུགས་ཤེས་ཤོག་མ། དེ་རིང་དུས་ཆེན་ཅི་རིགས་ཚོད་དུས་ཤེས་ཤོག་མ། ཁུ་ཅེ་ཧྲ་ལ་མོང་སི་ལ་མ་གུ་ངམ་ཚད་ཀྱི་ས་ཧ་གོ་མ་རེད། ད་ལྟ་ངུ་ཡི་ཐབས་སྐྱོ་པོ་མ་ལ་ངས་བསམ་བློ་སྐྱོ་སྐོར་མ། ད་ཡུང་མ་ལོ་ཆུང་རྣམ་པ་ཤོག་རྒྱག་རོགས་ཤིག་བོད་སྐད་ཀྱི་སྟེང་ལ། ཁྱེད་རྣམ་པ་བོད་ཡིག་ཡང་དག་པ་སྦྱོང་བོད་སྐད། ཐ་ན་ཕ་མ་བུ་རྒྱུད་ཕར་ལ་སྐད་ཆ་ཧ་གོ་ལེ་ཟེར། གནང་རོགས་གནང་ཞུ་རྒྱུ་ཡིན། བཀའ་དྲིན་ཆེ།